བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ནང་གི་སྐལ་ལྡན་ཆོས་ཞུ་བ་རྣམས་ལ་གསུང་ཆོས་བཀའ་དྲིན་སྩལ་གནང་མཛད་བཞིན་པ་དང་ཆབས་ཅིག་ཁམས་ནང་ཆེན་ཁུལ་གྱི་བོད་མི་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཤིག་འདེགས་འབུལ་ཞུས་ཡོད་པའི་གནས་ཚུལ་དེ་གསན་རོགས་གནང་། དེ་ཡང་ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཉི་ཧོང་དང་སིང་ག་པུར། ཀོ་རི་ཡ། མ་ལེ་ཤི་ཡ་སོགས་ལྷོ་ཤར་ཨེ་ཤི་ཡའི་ཡུལ་མི་དང་། དེ་མིན་ཕྱི་རྒྱལ་གྱི་མི་རིགས་དད་ལྡན་ཆོས་ཞུ་བ་སྟོང་ཚོ་བརྒལ་ཞིག་ལ་ཉི་མ་གསུམ་གྱི་རིང་ལ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་བྱང་ཆུབ་ལམ་རིམ་བསྡུས་དོན་གྱི་གསུང་ཆོས་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། ད་དེ་འདྲ་ཡིན་དུས་ང་རང་ཚོའི་ཤེས་རྒྱུད་མ་དུལ་བ་དེ་དངོས་སུ་དུལ་བར་བྱེད་མཁན་ཆོས་རེད། སངས་རྒྱས་མ་རེད། སངས་རྒྱས་ཀྱི་སྟོན་མཁན་དེ་རེད། ལམ་སྟོན་མཁན་དེ་རེད། དགེ་འདུན་དེ་སོ་སོའི་མིག་དཔེ་ལྟ་ས་ཞིག་རེད་མ་གཏོགས་སོ་སོའི་རྒྱུད་ཀྱི་སེམས་མ་དུལ་བ་དེ་དངོས་སུ་སེལ་མཁན་དེ་སོ་སོ་རང་གིས་ཉམས་ལེན་བྱས་ནས་རྒྱུད་ལ་ཡང་རྟོགས་པའི་ཡོན་ཏན་ཞིག་སྐྱེ་དགོས། ཁོས་རྒྱུད་ཀྱི་མ་དུལ་བའི་སྐྱོན་དེ་སེལ་གྱི་ཡོད། སྨན་དང་འདྲ་བ་དེ་ཆོས་རེད་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་མ་གསུམ་གྱི་གསུང་ཆོས་ཀྱི་ཆོས་འབྲེལ་མཛད་འཕྲིན་ཁག་གྲུབ་པའི་རྗེས་སུ། ཕྱི་ཚེས་28་རེས་གཟའ་ཉི་མའི་སྔ་དྲོ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཞབས་སོར་འཁོད་དེ། ཇི་ལྟར་ནང་ཆེན་25འི་གཞིས་བྱེས་སེར་སྐྱ་མི་མང་ཡོངས་ཀྱིས་གདུང་ཤུགས་དྲག་པོས་གསོལ་འདེབས་ཞུས་དོན་ལྟར། ༸གོང་ས་རྒྱལ་བའི་དབང་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་གྱི་མཛད་སྒོ་གཟབ་རྒྱས་ཤིག་གོ་སྒྲིག་ཞུས་ཏེ། རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་དབུ་བཞུགས་ཀྱི་ཐོག་བླ་སྤྲུལ་རྣམ་པ་དང་། བཙན་བྱོལ་བོད་གཞུང་གི་མཛད་གཙོ་རྣམ་པ་དང་། དེ་བཞིན་སེར་སྐྱ་མི་མང་བརྒྱ་ཕྲག་འགའ་ཞིག་ཚོགས་ཕེབས་གནང་ཡོད་པ་རེད། དེ་ཡང་བོད་འབངས་སྐྱེ་འགྲོ་ཀུན་གྱི་འདི་ཕྱི་གཉིས་ཀྱི་སྐྱབས་གནས་དམ་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་དང་འགྲོ་བའི་དོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། མགོན་པོ་གང་ཉིད་ཀྱི་རླབས་ཆེན་མཛད་པ་འཕྲིན་ལས་མཐའ་དག་འབད་མེད་ལྷུན་གྱིས་གྲུབ་པའི་གསོལ་འདེབས་སུ་ཐོག་མར་མཎྜལ་འདེགས་འབུལ་གྱི་ལམ་ནས་བརྟན་བཞུགས་ཀྱི་མཛད་རིམ་དབུ་འཛུགས་མཛད་ཡོད་པ་རེད། དེ་རྗེས། ད་རེས་༸གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་མཁན་ནང་ཆེན་25འི་གཞིས་བྱེས་སེར་སྐྱ་མི་མང་ཡོངས་ཀྱིས་རུ་སྟར་བསྒྲིགས་ཏེ། བརྟན་བཞུགས་ཀྱི་རིན་ཆེན་འབུལ་ཚན་སྣ་ཚོགས་ལག་ཏུ་ཐོགས་ཏེ་༸གོང་ས་མཆོག་ལ་འདེགས་འབུལ་ཞུས་པ་དང་། མགོན་པོ་མཆོག་ཐུགས་དགྱེས་ཚོར་ཆེན་པོའི་ངང་ནས་དད་ལྡན་སེར་སྐྱ་ཕོ་མོ་ཀུན་ལ་ཕྱག་དབང་དང་བྱིན་རྟེན་རྗེས་མཐུད་སྩལ་གནང་མཛད་ཡོད་པ་རེད། བརྟན་བཞུགས་མཛད་རིམ་གྲུབ་པའི་རྗེས་སུ་༸གོང་ས་མཆོག་ནས་ཐུགས་དགྱེས་བཞེས་ཆེན་པོའི་སྒོ་ནས་བོད་མི་སེར་སྐྱ་ཡོངས་ལ་བཀའ་སློབ་ཕེབས་གསལ། དེ་རིང་འདི་ཀརྨ་རིན་པོ་ཆེ་དབུ་བཞུགས་ཐོག་ནས་ཁྱེད་རང་ཚོ་ད་ག་རིན་པོ་ཆེ་བག་ཡོད་རིན་པོ་ཆེ་རེད། ཁྱེད་རང་ཚོ་འདི་བརྟན་བཞུགས་གནང་བྱས་ད་ག་ནང་ཆེན་25འི་དང་གཞིས་བྱེས་སེར་སྐྱ་མི་མང་ཐུན་མོང་གི་ཐོག་ནས་དུ་བརྟན་བཞུགས་གནང་བྱས་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ཡང་༸གོང་ས་མཆོག་གིས་གཞིས་བྱེས་བོད་མི་ཡོངས་ཀྱི་རྒྱལ་གཅེས་ལྷག་བསམ་དང་ཆིག་སྒྲིལ་གྱི་ནུས་ཤུགས་འདི་རྒྱུན་འཁྱོངས་བྱེད་དགོས་པའི་ལམ་སྟོན་གནང་གསལ། ང་རང་ཚོ་དུས་ཚོད་གཉན་འཕྲང་འདིའི་སྐབས་ལ་ད་གཞིས་བྱེས་བོད་མི་ཚང་མ་ལ་དངོས་གནས་ཅིག་ད་སོ་སོའི་རིགས་ཞེན་ཅིག་གི་བསྟན་པ་ལ་གུས་ཞེན་ཅིག་བོད་སྤྱི་པའི་སྤྱི་སེམས་ཀྱི་ད་ལྷག་བསམ་དངོས་གནས་ད་ཕལ་ཆེར་ང་རང་ཚོ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཤུགས་ཆེ་ཤོས་ཅིག་ཡིན་པའི་བཟོ་ཞིག་ཕལ་ཆེར་རེད། ད་འདི་དུས་ཚོད་འདི་ད་བོད་རྒྱལ་ཁབ་ཡོངས་སུ་རྫོགས་པ་ལ་ཡང་ཆིག་སྒྲིལ་གྱི་ནུས་པ་ཤུགས་ཆེ་ཐག་ཆོད་ད་འཛམ་གླིང་ཀུན་གསལ་ཆགས་བྱས་འདུག་ཟེར་བ། ཡང་བླ་སྤྲུལ་དགེ་འདུན་པ་ཚོས་ཀྱང་བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་དོན་དུ་ཐུགས་ཁུར་ཆེ་བཞེས་གནང་དགོས་པའི་བཀའ་སློབ་དམིགས་བསལ་ཕེབས་ཡོད་པ་རེད། དགེ་འདུན་རྣམ་པ་ཚོ་ཡིན་ན། ད་བྱུང་ན་ནི་དེང་དུས་ཀྱི་ཤེས་ཡོན་ཡོད་ཐུབ་པ་ཞིག་དང་། ད་མིང་རྒྱག་ཁུངས་ཀྱི་སངས་རྒྱས་ཀྱི་བསྟན་པ་སྤྱི། ཨ་ནི་བྱེ་བྲག་ཏུ་རང་རང་སོ་སོའི་སྒོས་ཆོས་འདི་ཡི་འདི་ཅིག་བསླབ་པ་སློབ་གཉེར་བཤད་སྒྲུབ་ཟུང་དུ་འབྲེལ་བའི་ཐོག་ནས་ཅིག་ལུང་རྟོགས་ཀྱི་བསྟན་པ་རང་རང་སོ་སོའི་ངོས་ནས་ད་འཛིན་སྐྱོང་སྤེལ་གསུམ་གནང་ཐུབ་པ་ཅིག་གིས་ད་འདི་ཐུགས་ཁུར་སྐྱེ་གི་ཡོད་རེད་ལ། ད་དུང་བས་ད་ཐུགས་ཁུར་སྐྱེ་རོགས་གནང་ཞེས་ཞུ་ཡ་གཅིག་ཡིན། དེ་དང་ཕྱོགས་མཚུངས་དགེ་འདུན་པ་ན་གཞོན་ཚོས་དམིགས་བསལ་ནང་ཆོས་སློབ་གཉེར་གྱི་ཐོག་ལ་སྦྱང་བརྩོན་ཧུར་སྐྱེད་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། ནི། གཟུགས་པོ་ནི་དཔེ་རྒྱགས་པ་དཔེ་ཤུགས་ཡོད་མདོག་ཁ་པོ་ཞིག་འདུག་ད་ཡག་པོ་ཞེ་དྲག་རེད། ད་སློབ་གཉེར་ཐོག་ལ་ཤུགས་རྒྱབ་བྱས་མཁྱེན་སོང་ང་། སློབ་གཉེར་ཡག་པོ་ཞིག་གནང་ཤོག་ཨ། ད་ང་ཚོ་ཡར་རྒས་འགྲོ་གི་ཡོད་རེད། ད་ཁྱེད་རང་ཚོ་དཔེ་མི་རབས་གསར་པ་དེ་རེད། སོང་ཡིན་གཅིག་མིན་གཅིག་ད་སོ་སོའི་མི་ཚེ་འདི་ཅིག་བསྟན་པ་དང་འགྲོ་བའི་དོན་དག་རླབས་ཆེན་པོ་ཞིག་སྒྲུབ་ཐུབ་ཡག་ཅིག་གི་སྙིང་སྟོབས་སྐྱེད་བྱས། དེར་ཁ་སང་འཛམ་བུ་གླིང་འདི་སྒང་གི་ཅིག་ཁྲ་ཁྲ་ཟིང་ཟིང་དེ་འདྲ་ལ་ཡང་མགོ་མ་འཁོར་བྱས། ཁྲ་ཁྲ་ཟིང་ཟིང་མཐོང་བསྡད་པ་ལ་ཨོ་ད་དེ་ཡག་པོ་འདུག་དེ་ང་དགོས་ཡོད། འདི་ཡག་པོ་འདུག་དེ་ང་དགོས་ཡོད་ཟེར་ན་ནོར་འཁྲུལ་རེད། རེད་བ། གཟབ་གཟབ་བྱེད་ཨ། ང་ཚོ་དཔེ་ཆ་ལྟ་ཡ་ལ་དང་དོད་ཆེ་བ་རེད། ཨ་ནི་སོ་སོའི་སྒོ་གསུམ་གྱི་སྤྱོད་པ། བཅོམ་ལྡན་འདས་ཀྱི་རྗེས་འབྲང་མཚན་ལྡན་ཅིག་ཡོང་ཡ་ལ་ཡ་འབད་བརྩོན་གནང་རོགས་གནང་ཟེར། སྤྱི་ཡོངས་རེད། ཨ་ནི་ཡང་སྒོས་ལྷག་པར་ཅན་དུ་སྐུ་གཞོན་པ་དེ་རེད། ཐུགས་ཁུར་སྐྱེ་ཡ་དཔེ་གལ་ཆེན་པོ་རེད་ཤག་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་གྱི་ཆེད་དུ་བཙན་བྱོལ་བོད་མི་གནས་ཡུལ་ས་ཁུལ་གང་ས་ནས་ཡོང་པའི་ནང་ཆེན་25འི་གཞིས་བྱེས་བོད་མི་500ལྷག་ཙམ་ཞིག་བཞུགས་སྒར་དུ་ཕེབས་ཡོད་པ་དང་། དེ་བཞིན་༸གོང་ས་མཆོག་གིས་ཕྱི་ཚེས་25ནས་27གྱི་བར་གསུང་ཆོས་འདི་གྲུབ་པའི་རྗེས་སུ། ཕྱི་ཚེས་30ནས་ཕྱི་ཟླ་10པའི་ཚེས་4འི་བར་ཐའེ་ཝན་གྱི་རྒྱ་རིགས་ཆོས་ཞུ་བ་རྣམས་ལ་གསུང་ཆོས་བཀའ་དྲིན་སྩལ་གནང་མཛད་དེ་ཆོས་འབྲེལ་གྱི་མཛད་འཕྲིན་ཁག་མུ་མཐུད་བསྐྱངས་དང་སྐྱོང་བཞིན་པ་རེད།